གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་162་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདི་ལ་ཡ་ཁོ་བོས་གསར་དུ་བརྩམས་པའི་སྲས་མོ་མེ་ཏོག་ལྷ་མཛེས་ཟེར་བའི་ཨ་ནི་མུ་འབྲེལ་རིང་མོའི་སྒྲུང་གཏམ་དེ་ཞུ་གི་ཡིན། ཡག་པོ་བྱས་ནས་གསན་གནང་། གནའ་སྔ་མོའི་དུས་ཤིག་ལ་ཡ་ཨ་ནི་བོད་ནང་ལ་རྒྱལ་པོ་ཤིན་ཏུ་ནས་སྙན་གྲགས་དང་ལྡན་པ་མཚན་ལ་ཡ་ཀུན་ཏུ་བཟང་པོ་ཞེས་པ་ཅིག་བྱུང་བར་གདའ། རྒྱལ་པོ་ཁོང་ནི་ཨ་ནི་བྱམས་སྙིང་རྗེ་དང་ལྡན་པ། ཡ་རབས་བཟང་སྤྱོད་དང་ལྡན་པ་དེ་འདྲ་ཅིག་ཡིན་དུས་ཨ་ནི་བཙུན་མོ་བརྒྱ་ཕྲག་དུ་མ་དང་། ད་ག་ནང་བཞིན་འབངས་མི་སེར་རྣམ་པའི་ལྷན་དུ་དགའ་སྐྱིད་ལྡན་པའི་ངང་ནས་ཨ་ནི་འཚོ་བ་ལ་རོལ་བྱས་འདུག་བྱས་ནས་བཞུགས་ཡོད་ད། དེ་ལྟ་བུ་ཨ་ནི་རྒྱལ་པོ་མཆོག་ལ་བཙུན་མོ་བརྒྱ་ཕྲག་དུ་མ་ཡོད་ན་ཡང་ལོ་མང་པོའི་རིང་ལ་ཡ་ཨ་ནི་རྒྱལ་རྒྱུད་འཛིན་མཁན་གྱི་རིགས་མྱུག་རྩ་བ་ནས་བྱུང་ཡོད་མ་རེད་ད། རིགས་མྱུག་ཞུ་དུས་ཨ་ནི་བཙུན་མོ་རྣམས་ལ་སྲས་དང་སྲས་མོ་རྩ་བ་ནས་ཨ་ནི་འཁྲུངས་ཡོད་མ་རེད་བྱས་ནས་འདུག་བྱས་ནས་ཞུ་དགོས་རེད་ད། དེ་འདྲ་སོང་ཙང་ནི་ཉིན་ཞིག་རྒྱལ་པོ་ཐུགས་སེམས་སྐྱོ་ལྷང་ལྷང་ངང་བཞུགས་ཡོད་པའི་སྐབས་དེ་ལ་ཡ་ཏག་ཏག་མཛངས་བློན་དཔའ་ཆེན་རྒྱལ་པོའི་རྩ་ལ་བཅར་བྱས། རྒྱལ་པོ་རིན་པོ་ཆེ་གཏམ་བཟང་ཅིག་ཞུ་ཡ་ཡོད་ཟེར་ནས་རྒྱལ་པོ་རིན་པོ་ཆེ་ལ་དེ་འདྲ་ཞུས་པ་རེད་ད། རྒྱལ་པོ་རིན་པོ་ཆེ་ཁོ་བོས་གྲུབ་ཆེན་པ་སངས་ལགས་ཀྱི་འཁྲིས་ལ་བཅར་བྱས་ཨ་ནི་གནས་ལུགས་དེ་ཚོ་བཀའ་འདྲི་ཞུས་ཡིན་པས་ནི་གྲུབ་ཆེན་མཆོག་གིས་ལུང་བསྟན་འདི་འདྲ་ཅིག་ཕེབས་བྱུང་། ཀྱེ་རྒྱལ་པོ་རིན་པོ་ཆེ། གལ་ཏེ་རྒྱལ་པོ་རིན་པོ་ཆེ་མཆོག་ལ་ཕར་ཕྱོགས་ཀྱི་སྒྲོལ་མ་ལྷ་ཁང་ནང་བཞུགས་པའི་ཨ་ནི་རྗེ་བཙུན་སྒྲོལ་མ་གསུང་བྱོན་སྐུ་མདུན་ལ་བཅར་བྱས་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ་པ་ཡིན་ན། རྒྱལ་པོའི་ཐུགས་ཀྱི་རེ་བ་ནང་བཞིན་འགྲུབ་ངེས་རེད་ཟེར་ནས་གྲུབ་ཆེན་མཆོག་གིས་ཨ་ནི་ལུང་བསྟན་ཕེབས་བྱུང་། རྒྱལ་པོ་རིན་པོ་ཆེ་དེ་ལྟར་མཛད་པ་ཡིན་ན་རྒྱལ་པོ་ལ་རིགས་ཀྱི་མྱུ་གུ་འཁྲུངས་ཡས་གཏན་འཁེལ་ཤག་བྱས་ནས་འདུག་བྱས་ནས་ཞུས་ཡོད་ད། གཏམ་བཟང་དེ་རྒྱལ་པོས་གསན་པ་དང་རྒྱལ་པོ་སྤྲོ་ཐག་ཆོད་བྱས་ཨ་ནི་ལམ་སང་བློན་པོ་འཁོར་དང་བཅས་པ་ལ་བཀའ་བཏང་གནང་བྱས། ང་ཚོ་སང་ཉིན་རང་ལ་ཕར་ཕྱོགས་ཀྱི་སྒྲོལ་མ་ལྷ་ཁང་གི་སྒྲོལ་མ་གསུང་བྱོན་སྐུ་མདུན་ལ་བཅར་བྱས་ང་ཚོ་གསོལ་བ་སྨོན་ལམ་བཏབ་ག་འགྲོ་གི་ཡིན། བྱས་ཙང་རྣམ་པ་ཚོས་གྲ་སྒྲིག་བྱེད་བྱས་ནས། བྱས་ཙང་ཨ་ནི་བློན་པོ་ཚོས་གྲ་སྒྲིག་ཨང་གསར་ཆ་ཚང་འཐུས་ཚང་གནང་གྲུབ་རྗེས་ཨ་ནི་སང་ཉིན་དེ་རང་ལ་ཨ་ནི་སྒྲོལ་མ་ལྷ་ཁང་ལ་ཡ་བཅར་བ་རེད་ད་ཁོ་ན་ཚོ། དེ་ནས་རྒྱལ་བློན་འཁོར་བཅས་སྒྲོལ་མ་ལྷ་ཁང་ལ་འབྱོར་བྱས་ཨ་ནི་སྒྲོལ་མ་གསུང་བྱོན་གྱི་སྐུ་མདུན་ལ་ཡ་པུས་མོ་གཉིས་ཀ་ས་ལ་བཙུགས་བྱས་ཨ་ནི་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ་པ་ལ་བརྟེན་ནས་ཨ་ནི་རྗེ་བཙུན་སྒྲོལ་མའི་གསུང་བྱོན་བྱས་དེ་འདྲ་ཅིག་བཀའ་གནང་བ་ད། ཁྱེད་ཚོས་བློ་དཀར་སེམས་དཀར་གྱི་དད་པ་དམ་ཚིག་ལ་བརྟེན་ནས་བསམ་པའི་རེ་བ་མྱུར་དུ་འགྲུབ་པར་གྱུར་ཅིག་བྱས་ནས་དེ་འདྲ་གི་རྗེ་བཙུན་སྒྲོལ་མའི་གསུང་བྱོན་པ་རེད་ད། བྱས་ཙང་རྗེ་བཙུན་སྒྲོལ་མ་མཆོག་གི་གསུང་དེ་འདྲ་བྱོན་དུས་ནི་རྒྱལ་བློན་འཁོར་བཅས་དགའ་ཐག་ཆོད་བྱས་རྗེ་བཙུན་སྒྲོལ་མ་སྐྱབས་སུ་མཆི། རྗེ་བཙུན་སྒྲོལ་མ་སྐྱབས་སུ་མཆི་བྱས་ནས་པུས་མོའི་ལག་ངར་ས་ལ་བཙུགས་བྱས་ཐུགས་རྗེ་བཀའ་དྲིན་ཆེ་བྱས་ནས་ཞུས་པ་རེད་ད། དེ་ནས་བྱས་དུས་ཚོད་རིང་པོ་མ་སོང་བ་ལ་ཡ་རྒྱལ་པོའི་བཙུན་མོ་འོད་དཔལ་ལྷ་མོར་ཕྲུ་གུ་བཙའ་རྒྱུ་ཆགས་པའི་གཏམ་བཟང་གི་གནས་ཚུལ་དེ་བྱུང་བ་རེད་ད། ཕྲུ་གུ་བཙའ་རྒྱུ་ད་ཕྲུ་གུ་ལྔ་ལ་འཁོར་བྱས་ཕྲུ་གུ་སྐྱེས་ཡོད་པ་ཆགས། འོ་དེ་འདྲ་ཆགས་དུས་ཨ་ནི་ད། རྒྱལ་པོ་ཐུགས་མཉེས་ཐག་ཆོད་བྱས་ནི་གཏམ་བཟང་དེ་གསན་པ་དང་ལམ་སང་འབངས་མི་སེར་ཚོ་ལ་ཡ། ད་ནི་རྒྱལ་པོའི་བཙུན་མོར་རིགས་ཀྱི་མྱུ་གུ་ཆགས་ཡོད་བྱས་ནི་ཨ་ནི་ཁྱབ་བསྒྲགས་ག་ས་ག་ལ་གནང་བྱས་ཨ་ནི་གཏམ་བཟང་གི་གནས་ཚུལ་དེ་ཆབ་འབངས་མི་སེར་ཚོ་ལ་ཁྱབ་བསྒྲགས་གནང་བྱས་འདུག་བྱས་ནི་གནང་བ་རེད་ད། དེ་ནས་བཟུང་ཟླ་བ་དགུ་དང་ཉི་མ་10་ཕྱིན་པའི་རྗེས་ལ་ཡ་ཨ་ནི་རྒྱལ་པོའི་བཙུན་མོ་མཆོག་ལ་ཕྲུ་གུ་བཙའ་ཡས་ཀྱི་དུས་ཚོད་སླེབས་པ་ལ་བརྟེན་ནས་ཨ་ནི་རྒྱལ་པོའི་རྒྱལ་སྒོའི་ཕྱི་ལོགས་ལ་ཡ་ཆབ་འབངས་མི་སེར་ཚང་མ་ཚང་འཛོམས་བྱས་བྱས་ཨ་ནི། འགའ་ཤས་ཀྱིས་ཨ་ནི་གཏམ་བཟང་གོ་རྒྱུ་འདུག་ཧང་ཕར་ཚུར་སྐད་ཆ་བཤད། ཁ་ཤས་ཀྱིས་ནི་རྒྱལ་སྲས་ཅིག་ཡིན་པ་ཤོག་ཁ་ཤས་ཀྱིས་ནི་སྲས་མོ་ཡིན་ན་ག་རེ་ཡོད་རེད་ཟེར་ནས་སྐད་ཆ་སྣ་ཚོགས་བཤད་བྱས་ཨ་ནི་རེ་སྒུག་བྱས་བྱས་འདུག་ཕྱིན་བསྡད་ཡོད་རེད་ད། མི་མང་ཚང་མ་རྒྱལ་ཁང་གི་ཕྱི་ལོགས་ལ་ཡ། སྐབས་དེར་རྒྱལ་པོའི་བཙུན་མོ་མཆོག་ལ་སྲས་མོ་ཞིག་འཁྲུངས་པ་ལ་བརྟེན་ནས་ཨ་ནི་སྐྱེ་བསུ་བྱེད་མཁན་ཚོས་རྒྱལ་པོ་མཆོག་ལ་ཡང་ད་སྲས་མོ་རེད་ཟེར་ནས་ཞུ་མ་ཕོད་བཞིན་དུ་ཨ་ནི་དེ་འདྲ་ཅིག་ཞུས་པ་རེད་ད། ཀྱེ་ཀྱེ་རྒྱལ་པོ་རིན་པོ་ཆེ། བཙས་ཟིན་པའི་ཨ་ནི་ཕྲུ་གུ་དེ་ནི་སྲས་མོ་ཞིག་རེད་འདུག་བྱས་ནས་དེ་འདྲ་ཞུ་དགོས་བྱུང་བ་རེད་ད། སྐབས་དེར་རྒྱལ་པོ་མཆོག་གིས། ཨ་ལས། བྱས་ན་ཁྱད་པར་ཡོད་མ་རེད། སྲས་མོ་ཡིན་ན་ཁྱད་པར་ཡོད་མ་རེད། སྲས་མོ་དེའི་མིང་ལ་ཡ་ཨ་ནི་མེ་ཏོག་ལྷ་མཛེས་ཞེས་བཏགས་དགོས་བྱས་ནས་རྒྱལ་པོ་མཆོག་གིས་དེ་འདྲ་གསུངས་པ་རེད་ད། གནས་ཚུལ་དེ་དག་ཐམས་ཅད་བློན་པོ་འཁོར་དང་བཅས་པ་དང་འབངས་མི་སེར་ཚོས་གོ་བ་དང་དགའ་སྤྲོའི་ངང་ནས་ཨ་ནི་སྲས་མོ་སྐུ་ཞབས་སྐུ་ཚེ་བརྟན་པ་ཤོག་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པ་ཤོག་བྱས་ནས་ཨ་ནི་བཀྲ་ཤིས་པའི་འཚམས་འདྲི་ཞུ་བཞིན་ཕན་ཚུན་ལ་ཨ་ནི་མཆིལ་མ་ཆང་བུ་བཀྱག་བྱས། ད་ནི་ང་ཚོའི་རྒྱལ་པོ་མཆོག་ལ་ཡ་རིགས་མྱུ་གུ་འཁྲུངས་བྱས། ད་རྗེ་ཤུལ་འཛིན་མཁན་སྲས་མོ་མེ་ཏོག་ལྷ་མཛེས་འཁྲུངས་བྱས། གང་མིན་ཚད་ཡག་པོ་བྱུང་སོང་བྱས་ནི་ཚང་མ་ཕན་ཚུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དགའ་བདེ་དཔལ་ལ་རོལ་བར་གདའ། དེ་ནས་དུས་ཡུན་གང་འཚམ་སོང་བའི་རྗེས་ལ་ཡ་ཨ་ནི་སྲས་མོ་མེ་ཏོག་ལྷ་མཛེས་ནི་སྐུ་གཟུགས་རིང་ལ་རྩ་རི་སྨྱུག་མ་དང་འདྲ་བ། སྐེད་པ་ཕྲ་ལ་ལྡེམ་པ། དབུ་སྐྲ་ནག་ཅིང་ཨ་ནི་རིང་བ། ཞལ་རས་ནི་དཀར་གསལ་གྱི་ཟླ་བ་དང་མཚུངས་པ། དེ་ལྟ་བུ་ཨ་ནི་16་ལང་ཚོའི་དཔལ་ཡོན་ལ་འགྲན་ཟླ་བྲལ་བ་ཞིག་བྱུང་བར་བརྟེན་ནས། འབངས་མི་སེར་ཚོས་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་པ་མ་ཟད། ཨ་ནི་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་ཡང་འབངས་མི་སེར་ཚོ་ལ་བྱམས་སྐྱོང་ཆེ་བ། ཕན་ཚུན་འཆམ་མཐུན་ལྡན་པ། མཛའ་ཞིང་བརྩེ་བ། དེ་ལྟ་བུའི་སྲས་མོ་མཆོག་ཏུ་གྱུར་བ་ཅིག་འདུག་བྱས་ནས་བྱུང་བར་གདའ། བྱས་ཙང་དེ་ལྟ་བུའི་སྲས་མོ་མེ་ཏོག་ལྷ་མཛེས་ཀྱི་མཛེས་པའི་ཉམས་དང་ཡོན་ཏན། ད་ག་ནང་བཞིན་བཟང་སྤྱོད་ལྡན་པའི་ནི་ཀུན་སྤྱོད་དེ་དག་ལ་ཡང་ནི་མཐའི་རྒྱལ་ཕྲན་ཁག་གི་རྒྱལ་པོ་ཚོས་ད་སེམས་པ་མ་ཤོང་མཁན་གཅིག་ཀྱང་མེད་པར་བརྟེན་ནས་ནི། ཚང་མས་འབངས་མི་མངགས་ཏེ་ཨ་ནི་རང་ཉིད་ཀྱི་བཙུན་མོ་ལ་ཡང་རག་ཐབས་བྱས་བྱས། མི་དང་རྒྱུ་ནོར་ཕངས་མེད་བཏང་བྱས་སྲས་མོ་མཆོག་ཨ་ནི་རང་ཉིད་ཀྱི་བཙུན་མོར་རག་ཐབས་ཆེད་དུ་འབད་བརྩོན་སྣ་ཚོགས་བྱེད་ཀྱི་ཡོད་ད། ཡིན་ན་ཡང་སྐབས་དེར་རྒྱལ་པོ་ཀུན་ཏུ་བཟང་པོས་དེ་དག་ལ་ཞལ་བཞེས་མ་གནང་བར་ཨ་ནི་རྒྱལ་པོ་མཆོག་གིས་རང་གི་སྲོག་ལྟར་གཅེས་པའི་སྲས་མོ་མེ་ཏོག་ལྷ་མཛེས་ལ་ཡང་ཨ་ནི་འདི་འདྲ་གསུངས་པར་གདའ། མཐའི་རྒྱལ་ཕྲན་ཁག་གི་རྒྱལ་པོ་ཚོས་རང་གི་སྲས་རྣམས་ལ་ཡང་ཨ་ནི་སྲས་མོ་ཁྱེད་རང་བཙུན་མོར་ཡོང་བའི་འབངས་མི་མང་པོ་བཏང་བྱུང་ཡང་ངོས་ནས་ཁས་ལེན་རྩ་བ་ནས་བྱས་མེད། འོན་ཀྱང་སྲས་མོ་ཁྱེད་རང་རང་ཉིད་ཀྱི་འདོད་བློར་ཡོད་པའི་ཨ་ནི་སྲས་ཤིག་མཐའི་རྒྱལ་ཕྲན་ཁག་ལ་དངོས་སུ་ཕྱིན་བྱས་གཅིག་གདམ་ག་བྱེད་ན་ཡག་གི་རེད། བྱས་ཙང་སྲས་མོ་ཁྱེད་རང་དངོས་སུ་ཕྱིན་བྱས་གཅིག་གདམ་སྒྲུག་བྱེད་ཤོག་བྱས་ནས་བཀའ་ཕེབས་པར་གདའ། དེ་ལྟར་རྒྱལ་པོས་རང་གི་སྲས་མོ་ལ་ཡང་མངགས་ཆ་བྱས། ཨ་ནི་ཕྱག་རོགས་ལ་ཡང་འབངས་མི་མང་པོ་བཏང་བྱས། ཨ་ནི་མཐའི་རྒྱལ་ཕྲན་ཁག་ལ་འདུག་བྱས་ནས་བཏང་གནང་བར་གདའ། དེར་བརྟེན་སྲས་མོ་མེ་ཏོག་ལྷ་མཛེས་མཆོག་གིས་ཨ་ནི་རྒྱལ་པོ་མཆོག་གིས་ཡབ་རྒྱལ་པོ་མཆོག་གིས་གཏོང་གནང་མཛད་པའི་འཁོར་གཡོག་དེ་ཚོ་དང་ལྷན་དུ་ཨ་ནི་མཐའི་རྒྱལ་ཁབ་ཁག་ལ་ཁོང་རང་ལ་འོས་པའི་ཨ་ནི་སྐུ་ཟླ་ཞིག་འཚོལ་ག་ཕྱིན་ཀྱང་ག་ཚོད་ཕྱིན་ཀྱང་ཡིད་ལ་འགྲོ་བའི་རྒྱལ་སྲས་ཅིག་ག་ཚོད་བཙལ་ཀྱང་རྩ་བ་ནས་མ་རྙེད་པར་གདའ། དེ་འདྲ་མ་རྙེད་ཙང་ཨ་ནི་སྲས་མོ་མེ་ཏོག་ལྷ་མཛེས་འཁོར་དང་བཅས་པ་ཕོ་བྲང་ལ་ཚུར་ལོག་ཕེབས་པའི་སྐབས་ལ་ཡང་ཤིང་ནགས་ཀྱིས་ཁེངས་པའི་ལམ་བར་ཞིག་ལ་ཨ་ནི་དྲང་སྲོང་གཞོན་ནུ་ཅིག་ཕེབས་ཀྱི་ཡོད་པ་གཟིགས་བྱས། ཨ་ནི་དྲང་སྲོང་གཞོན་ནུ་དེ་ལ་ཐུགས་སྣང་བྱུང་བྱས་ཨ་ནི་འདུག་གསུངས་པར་གདའ། སྐབས་དེར་ཨ་ནི་དྲང་སྲོང་གཞོན་ནུ་དེ་ཚུར་སྐད་བཏང་གནང་བཅུག་བྱས། ཨ་ནི་བཀའ་མོལ་བྱུང་བའི་བརྒྱུད་རིམ་ནང་ལ་ཡང་ཨ་ནི་སྲས་མོ་མེ་ཏོག་ལྷ་མཛེས་ཀྱི་ཐུགས་ནང་ལ་ཡང་བྱེ་མའི་ནང་ལ་ཆུ་ཟིན་པ་ནང་བཞིན་དྲང་སྲོང་གཞོན་ནུ་དེ་ནི་ཁོང་གི་སེམས་ལ་ཧ་ཅང་བབ་པོ་བྱུང་བྱས། ཨ་ནི་དྲང་སྲོང་གཞོན་ནུ་དེ་ནས་ཕེབས་པ་དང་རང་གི་གཡོག་མོ་ལ་སྐད་བཏང་བྱས། སྒྲོན་སྐྱིད། བུ་མོ་ང་དང་ལས་འཕྲོ་ཡོད་པའི་མི་དེ་ནི་ཁོང་རེད་འདུག་བྱས་ཙང་སྒྲོན་སྐྱིད་རང་གིས་སྐད་ཆ་ཡག་པོ་ཤོད་ཤིག་བྱས་ནས་མངགས་ཆ་གནང་བྱས། ཨ་ནི་སྲས་མོ་མེ་ཏོག་ལྷ་མཛེས་ཕོ་བྲང་ལ་ཡར་ལོག་ཕེབས་པར་གདའ། དེ་ནས་སྲས་མོ་མེ་ཏོག་ལྷ་མཛེས་ཕོ་བྲང་དུ་འབྱོར་བ་དང་སྦྲགས། ཡབ་རྒྱལ་པོ་ཀུན་ཏུ་བཟང་པོས་ཨ་ནི་སྲས་མོ་མེ་ཏོག་ལྷ་མཛེས་ལ་ཡང་དེ་འདྲའི་བཀའ་གནང་བར་གདའ། སྲས་མོ་མེ་ཏོག་ལྷ་མཛེས། ཁྱོད་ཀྱི་སྐུ་དོན་འགྲུབ་ལགས་སམ། སྐུ་དོན་འགྲུབ་སོང་ངམ་ཟེར། དོན་དག་འགྲུབ་སོང་ངམ་ཟེར་ནས་བཀའ་འདྲི་གནང་བར་གདའ། བཀའ་འདྲི་དེ་འདྲ་གནང་དུས་ཨ་ནི་སྲས་མོ་མེ་ཏོག་ལྷ་མཛེས་མཆོག་གིས་གཞན་དག་ཨ་ནི་རྒྱལ་ཕྲན་ཁག་གི་སྲས་ནི་རྩ་བ་ཉིད་ནས་རག་ཡ་མི་འདུག་ཐུགས་ལ་ཡོད་པ་དེ་འདྲ་རྩ་བ་ཉིད་ནས་མི་འདུག་ཡིན་ན་ཡང་ལམ་བར་ལ་ཡ་ཨ་ནི་ཤིང་ནགས་ཀྱི་བར་ལ་དྲང་སྲོང་གཞོན་ནུ་འདུག་པ་དེ་ནི་རྦད་དེ་ཡིད་ལ་འཐད་པོ་ཞེ་པོ་བྱུང་བའི་སྐོར་དེ་ཚོ་མ་གསང་དྲང་པོར་རྒྱལ་པོ་ལ་ཞུས་དུས་ཨ་ནི་རྒྱལ་པོ་མཆོག་གིས་བཀའ་དེ་འདྲ་ཞིག་བཏང་གནང་། ད་ལྟ་ལམ་སེང་བློན་པོ་ཁྱེད་རྣམ་པས་ཨ་ནི་དྲང་སྲོང་གཞོན་ནུ་དེ་དེ་ལ་ཡ་སྐད་གཏོང་དགོས་བྱས་ནས་བཀའ་བཏང་གནང་བ་དང་སྦྲགས། ལམ་སེང་བློན་པོ་ཚོས་དྲང་སྲོང་གཞོན་ནུ་དེ་རྒྱལ་པོའི་སྐུ་མདུན་ལ་ཡ་འདུག་བྱས་ནས་གདན་འདྲེན་ཞུས་བྱས། ཨ་ནི་དྲང་སྲོང་གཞོན་ནུ་དེ་རྒྱལ་པོ་མཆོག་ལ་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ལ་ཡ་ཨ་ནི་ཁོང་ནི་ཨ་ནི་དམག་ཕམ་པའི་རྒྱལ་སྲས་གཞོན་ནུ་ཅིག་ཡིན་པ་གཞི་ནས་ཤེས་པར་གདའ། དེ་རྗེས་ལ་ཡ་རྒྱལ་པོ་མཆོག་གིས་ཨ་ནི་མོ་བརྒྱབ་ལུང་ཞུས་དེ་འདྲ་བྱས་པའི་ཨ་ནི་མཐའ་མའི་མཐའ་སྡོམ་དེ་ལ་ཡ་ཨ་ནི་མོ་པས་དེ་ནི་རྒྱལ་སྲས་དྲང་སྲོང་གཞོན་ནུ་དེ་དང་སྲས་མོ་མེ་ཏོག་ལྷ་མཛེས་གཉིས་ནི་སྤྱིར་རིགས་རུས་དང་དབང་ཐང་གང་གི་ཐད་ནས་ཀྱང་མི་མཐུན་པ་གཅིག་ཀྱང་མི་འདུག་དཔེ་ཡག་པོ་འདུག་ཡིན་ན་ཡང་རྒྱལ་སྲས་དྲང་སྲོང་གཞོན་ནུ་དེ་ལ་ཆག་སྒོ་ཆེན་པོ་ཅིག་ཡོང་བ་འདུག་བྱས་ནས་མོ་ནང་ལ་བབས་སོང་བྱས་ནས་རྒྱལ་པོ་ལ་ཞུས་པར་གདའ། དྲང་སྲོང་གཞོན་ནུ་དེ་ལོ་ཚད་ལོ་གཅིག་ལས་ལྷག་མི་འདུག་འདི་ནས་ཨ་ནི་གྲོངས་ཀྱི་རེད་ཟེར་ག་འདྲ། འོ་དེ་འདྲས་ཅིག་ཨ་ནི་ཆག་སྒོ་ཆེན་པོ་དེ་འདྲས་ཅིག་ཡོང་གི་འདུག་བྱས་ནས་ཞུས་པར་གདའ། སྐབས་དེར་རྒྱལ་པོ་མཆོག་གིས་འདི་འདྲ་གསུངས་པར་གདའ། འོ་ཙི་ལ། ཆག་སྒོ་ཆེན་པོ་འདི་ལྟ་བུའི་ནང་ལ་ཡང་ངས་མིག་ལྟར་གཅེས་པའི་སྲས་མོ་དེ་འཇོག་འདོད་མེད་བྱས་ནས་བཀའ་ཕེབས་པར་གདའ། གང་ལྟར་རྒྱལ་པོས་ཨ་ནི་རང་གི་སྲས་མོ་དེ་ད་དྲང་སྲོང་གཞོན་ནུ་དེ་ལ་གནང་ཡས་ཀྱི་ཐུགས་བློ་ཡིན་ན་ཡང་། དྲང་སྲོང་གཞོན་ནུ་ད་ལོ་གཅིག་ནས་དགོངས་པ་རྫོགས་ཀྱི་ཡོད་དུས་ཨ་ནི་དེའི་མཉམ་དུ་བཞག་མ་བཞག་ཡོད་མ་རེད་དགོངས་བྱས། ཨ་ནི་རྦད་དེ་དེའི་མཉམ་དུ་མ་བཞག་ཡས་ཀྱི་ཨ་ནི་འདུག་བྱས་ནས་ཐག་བཅད་གནང་བ་དང་། ཡིན་ན་ཡང་སྐབས་དེར་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་ཨ་ནི་ཡབ་རྒྱལ་པོ་ལ་ཡ་ག་རེ་ཞུས་ཟེར་ན། ཀྱེ་ཡབ་རྒྱལ་པོ་མཆོག་ཡབ་རྒྱལ་པོ་མཆོག་གི་བྱམས་བརྩེའི་གཟིགས་སྐྱོང་འོག་ལ་ཡ་བུ་མོ་ངའི་འདོད་བློ་དང་མཐུན་པ་ཞིག་འདེམས་སྒྲུག་བྱེད་ག་ས་ཆ་ག་ས་ག་ལ་བཏང་གནང་བར་བཀའ་དྲིན་ཤིན་ཏུ་ཆེ་བྱུང་། ཡིན་ན་ཡང་ད་རེས་ཀྱི་ཨ་ནི་རྒྱལ་སྲས་དྲང་སྲོང་གཞོན་ནུ་དེ་ནི་བུ་མོ་ངའི་ཡིད་ནང་བཞད་པའི་ཨ་ནི་འདོད་པའི་མེ་ཏོག་གཅིག་པོ་ད་ག་རང་ཡིན། ད་ཆ་བུ་མོ་ངའི་སེམས་ནང་ལ་ཡང་དྲང་སྲོང་གཞོན་ནུ་ཁོང་མ་ཞུ་བསམ་རྒྱུ་དང་དྲན་རྒྱུ་རྩ་བ་ཉིད་ནས་མེད་ཟེར་ནས་ཞུས་པར་གདའ། དེ་ནས་ཡང་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་ཡབ་རྒྱལ་པོའི་སྐུ་མདུན་དུ་པུས་མོའི་ལྷ་ང་ས་ལ་བཙུགས་བྱས། ཨ་ནི་རྒྱལ་པོ་མཆོག་ལ་ཡ་རང་གི་ཡབ་རྒྱལ་པོ་མཆོག་ལ་ཡ་མཐའ་དོན་གྱི་སྐྱབས་འཇུག་འདི་འདྲ་ཞིག་ཞུས་པར་གདའ། ཡབ་རྒྱལ་པོ་མཆོག་ལ་ཡ་ཞུ་རྒྱུར། ཐ་ན་དྲང་སྲོང་གཞོན་ནུ་ཁོང་དང་བུ་མོ་ང་གཉིས་མཉམ་དུ་ཨ་ནི་ཉིན་ཤས་ལས་སྡོད་རྒྱུའི་ལས་དབང་མེད་ན་ཡང་། དེ་ལྟར་སྐྱབས་འཇུག་ཞུ་རྒྱུ་ལས་གཞན་པའི་བསམ་པ་ནི་བུ་མོ་ང་ལ་རྩ་བ་ཉིད་ནས་མེད། བྱས་ཙང་ཡབ་རྒྱལ་པོ་མཆོག་གིས་དགོངས་བཞེས་ཡོང་བ་ཞུ་བྱས་ནས་མཐའ་གཅིག་ཏུ་ཨ་ནི་བུ་མོའི་རེ་བ་དེ་རྒྱལ་པོ་ལ་ཞུས་པར་གདའ། དེ་འདྲ་ཞུས་པ་ལ་བརྟེན་ནས་ཡབ་རྒྱལ་པོ་མཆོག་གིས་ཀྱང་རང་གི་སྲས་མོའི་འདོད་བློ་ལྟར་ཞལ་བཞེས་མ་གནང་ཀ་མེད་བྱུང་བར་གདའ། དེ་ནས་མི་རིང་བ་ལ་ཡ་ནི་ཡབ་རྒྱལ་པོ་མཆོག་དང་བློན་པོ་ཚོས་གྲ་སྒྲིག་ཨང་གསར་གནང་བྱས། ཨ་ནི་རང་གི་སྲས་མོ་མེ་ཏོག་ལྷ་མཛེས་དང་རྒྱལ་སྲས་དྲང་སྲོང་གཞོན་ནུ་གཉིས་ཀྱི་འཇིག་རྟེན་མཐུན་འཇུག་གི་མཛད་སྒོ་དེ་ཟབ་ཅིང་རྒྱས་ལ། སྙན་གྲགས་དེ་འཛམ་གླིང་ཡོངས་ལ་ཁེངས་པ་ཞིག་བྱས་བྱས། ཨ་ནི་ཆང་སའི་རྟེན་འབྲེལ་དེ་ཧ་ཅང་གི་ཟབ་རྒྱས་ངང་ནས་འདུག་ཕྱིན་གནང་བར་གདའ། དེ་ལྟར་ཨ་ནི་སྲས་མོ་མེ་ཏོག་ལྷ་མཛེས་དང་རྒྱལ་སྲས་དྲང་སྲོང་གཞོན་ནུ་གཉིས་ནི་ཕན་ཚུན་བར་ལ་ཡ་རབས་གུས་ཞབས་ཆེ་ལ་བརྩེ་སེམས་ལྡན་པ། ཐ་ན་ཨ་ནི་སྐར་ཆ་གཅིག་ཙམ་ཡང་བྲལ་མི་ཕོད་པར་ཨ་ནི་མཉམ་ཟ་མཉམ་འཐུང་མཉམ་ཕེབས་གནང་བའི་སྐབས་ལ་ཡ་ཨ་ནི་དུས་ཚོད་ནི་ཧ་ཅང་འགྲོ་མགྱོགས་པ་ལ་བརྟེན་ནས་ཨ་ནི་ལོ་གཅིག་འཁོར་ལ་ཉེ་བའི་དུས་ལ་སླེབས་པར་གདའ། དེ་འདྲ་སོང་ཙང་རྒྱལ་སྲས་དྲང་སྲོང་གཞོན་ནུ་གི་ཚེ་ཚད་དེ་ད་ལོ་གཅིག་ལས་མེད་དུས་ཨ་ནི་ཁོ་རང་གཉིས་ཆ་སེམས་པ་སྐྱོ་ལྷང་ལྷང་ངང་ནས་ཨ་ནི་གནས་དགོས་པ་དེ་འདྲ་ཆགས་པར་གདའ། དེ་ལྟར་ལོ་གཅིག་འགྲོ་ལ་ཉེ་བའི་དུས་དེ་ལ་ཡ་ནི་རྒྱལ་བློན་འཁོར་དང་བཅས་ཀྱིས་ཨ་ནི་ཆག་སྒོ་ཆེན་པོ་དེ་མཐོང་བར་མི་བཟོད་པའི་ཆེད་དུ་ཨ་ནི་སྲས་མོ་མེ་ཏོག་ལྷ་མཛེས་དང་རྒྱལ་སྲས་དྲང་སྲོང་གཞོན་ནུ་གཉིས་དབེན་པའི་ནགས་ཚལ་ལ་ཡ་ཨ་ནི་སྐྱོ་སངས་ལ་བཏང་གནང་བྱས་འདུག་བྱས་ནས་ཨ་ནི་སྐྱོ་སངས་ལ་ཁོ་གཉིས་ཕེབས་པར་གདའ། དབེན་པའི་ནགས་ཚལ་ལ་ན་ཨ་ནི་ཤིང་ནགས་དཀྱིལ་ལ་ཨ་ནི་འདུག་བྱས་ནས་སེམས་པ་གུ་ཡངས་ཡོང་ཡ་ཆེད་དུ་འདུག་བྱས་ནས་བཏང་གནང་བར་གདའ། དེ་ལྟར་ཡ་རབས་བཟང་སྤྱོད་ལྡན་ལ་མཛེས་ཤིང་ཡིད་དུ་འོང་བའི་སྲས་མོ་མེ་ཏོག་ལྷ་མཛེས་དང་རྒྱལ་སྲས་དྲང་སྲོང་གཞོན་ནུ་གཉིས་ཕོ་བྲང་ནས་ཕེབས་པའི་ཉི་མ་དེ་ནས་བཟུང་ཨ་ནི་རྒྱལ་བློན་འཁོར་དང་བཅས་པའི་སེམས་པའི་ནང་ལ་བསམ་བློ་འཁོར་ཡ་དང་ངག་ནས་ཨ་ནི་སྐད་ཆ་བཤད་ཡ་ཚང་མ་ཁོང་གཉིས་ཀྱི་སྐོར་ལས་གཞན་བསམ་རྒྱུ་དྲན་རྒྱུ་མེད་པ་མ་ཟད། སེམས་སྡུག་གི་རྒྱ་མཚོ་ཆེན་པོའི་ནང་ལ་ལྷུང་སྟེ་ཨ་ནི་ད་ཆག་སྒོའི་གནས་ཚུལ་དེ་ག་འདྲའི་འཁོར་ཡོང་བསམ་རྒྱུ་ཚང་མ་དངངས་འཚབ་དང་སེམས་ཁྲལ་གྱི་ནང་ལ་ལྷུང་བྱས་འདུག་སེ་གནས་པར་གདའ། དེ་ནས་སྲས་མོ་མེ་ཏོག་ལྷ་མཛེས་དང་རྒྱལ་སྲས་དྲང་སྲོང་གཞོན་ནུ་གཉིས་ཤིང་ནགས་ཀྱི་དཀྱིལ་ལ་འབྱོར་ནས་ཨ་ནི་དུས་ཡུན་གང་འཚམ་སོང་བའི་ཉིན་ཞིག་ལ་ཡང་རྒྱལ་སྲས་གཞོན་ནུ་གློ་བུར་དུ་སྙུང་གཞི་དྲག་པོ་ཞིག་ཕོག་བྱས། སྙུང་ཟུག་ཧ་ཅང་ཆེན་པོ་བརྒྱབ་བྱས་ནི་དབེན་པའི་ནགས་ཚལ་ནང་ལ་སྐད་ཀྱིས་ཁེངས་པ་ཨ་ར་ཟེར་སྙུང་ཟུག་ཁོ་རང་རྦད་དེ་ཁོ་རང་ཨ་ར་མ་བདེ་མ་དེ་འདྲ་སྐྱོན་པ་དེ་འདྲ་བྱུང་བར་གདའ། སྐབས་དེར་སྲས་མོ་མེ་ཏོག་ལྷ་མཛེས་ཀྱིས། ད་ནི་ངའི་སྙིང་ནས་བརྩེ་བའི་ཨ་ནི་གཏན་གྲོགས་འདི་འཆི་བའི་དུས་ལ་སླེབས་པ་འདྲ་དགོངས་ནས་ཨ་ནི་སེམས་པ་རྩེ་གཅིག་ཏུ་རྗེ་བཙུན་སྒྲོལ་མ་མཆོག་ལ་ཡང་གསོལ་བ་སྨོན་ལམ་འདི་འདྲ་ཞིག་བཏབ་པར་གདའ། ད་ནི་བུ་མོ་ང་ཡང་ད་ལྟ་ཉིད་དུ་ཤི་གྱུར་ནས་ཕྱི་མ་ཁོང་དང་མཉམ་དུ་སྐྱེ་བར་ཤོག་ཅིག་རྗེ་བཙུན་སྒྲོལ་མ་སྐྱབས་སུ་མཆི། ཐུགས་རྗེས་གཟིགས། སྨོན་ལམ་རྩེ་གཅིག་ཏུ་བཏབ་པར་གདའ། དེ་ནས་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ་ཟིན་པ་དང་སྦྲགས་ཨ་ནི། རྒྱལ་སྲས་དྲང་སྲོང་གཞོན་ནུ་ཁོང་མ་འཆི་གོང་ལ་རང་ཉིད་ཤི་དགོས་བསམ་བྱས་ཨ་ནི། རལ་གྲི་ཤག་བཏོན་བྱས་ཨ་ནི་སོ་སོ་རང་ཉིད་སྔོན་ལ་ཨ་ནི་རང་ཤི་རྒྱག་ཡ་གི་རྩིས་བྱས་བྱས་ཨ་ནི་གྲི་དེ་བཏོན་པ་ཐག་ལམ་སང་ནམ་མཁའ་ནས་ཨ་ནི་སྒྲ་ལྷང་ལྷང་གྲགས་བྱས་ཨ་ནི་རྗེ་བཙུན་སྒྲོལ་མའི་ཞལ་དངོས་སུ་གཟིགས་བྱས་གསུང་དེ་འདྲ་ཅིག་བྱོན་པར་གདའ། སྲས་མོ་མེ་ཏོག་ལྷ་མཛེས། སྲས་མོ་མེ་ཏོག་ལྷ་མཛེས། ཁྱེད་རང་དེ་ལྟར་བྱེད་ག་ལ་འོས། ཁྱེད་རང་གཉིས་ནི་དུས་རྒྱུན་དུ་ནས་ དཀོན་མཆོག་དང་ལས་རྒྱུ་འབྲས་ལ་ཡང་དོན་དམ་པའི་དད་པ་དང་ཡིད་ཆེས་ལྡན་ལ། ཕན་ཚུན་དམ་ཚིག་ཤིན་ཏུ་གཙང་བ་ཞིག་རེད་འདུག་བྱས་ཙང་ཁྱེད་རང་གཉིས་ཡག་པོ་ཉན་ཤིག་ཅེས་ནི་གསུང་བྱོན་པར་གདའ། སྐབས་དེར་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་པུས་མོའི་ལག་ངར་ས་ལ་བཙུགས་ཏེ་རྗེ་བཙུན་སྒྲོལ་མ་སྐྱབས་སུ་མཆི། བཀའ་དྲིན་ཆེ་ཞུས་དུས་རྗེ་བཙུན་སྒྲོལ་མས་གསུང་མུ་མཐུད་ནས་བྱོན་བྱས་ནི་འདི་འདྲ་བྱོན་པར་གདའ། བྱས་ཙང་ངས་ད་རེས་རྒྱལ་སྲས་དྲང་སྲོང་གཞོན་ནུར། ད་དུང་ལོ་གྲངས་30་ལྷག་ཙམ་འཚོ་ཐུབ་པའི་ཚེ་དབང་དངོས་གྲུབ་སྟེར་རྒྱུ་ཡིན། ཁྱེད་རང་གཉིས་སེམས་ཁྲལ་བྱེད་མ་དགོས། འོ་དེ་འདྲའི་གསུང་བྱོན་པ་དང་སྦྲགས་ནི་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་པུས་མོའི་ལག་ངར་ས་ལ་བཙུགས་བྱས་རྗེ་བཙུན་སྒྲོལ་མ་སྐྱབས་སུ་མཆི། ཅེས་ནས་རྗེ་བཙུན་སྒྲོལ་མ་ལ་ཡང་ཐུགས་རྗེ་བཀའ་དྲིན་ཆེ་ཞུས་པར་གདའ། དེ་ནས་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་མགོ་ཡར་བཀྱགས་ཏེ་རྗེ་བཙུན་སྒྲོལ་མ་མཇལ་ཁར་འགྲོ་དུས་ནི་རྗེ་བཙུན་སྒྲོལ་མ་ནི་འཇའ་ལྟར་ཡལ་ཏེ་ཕེབས་ཟིན་པ་མཐོང་བ་དང་། ཨ་ནི་དེ་ནས་སོ་སོའི་རྒྱལ་སྲས་ལ་ཕར་ལྟ་དུས་རྒྱལ་སྲས་གཞོན་ནུ་ནི་འཆི་ལ་ཉེ་བའི་ཨ་ནི་ན་ཟུག་དེ་ལས་ཡོངས་སུ་གྲོལ་ཏེ། རྗེ་བཙུན་སྒྲོལ་མ་མཆོག་སྐྱབས་སུ་མཆི། ད་འདི་ནི་དངོས་གནས་ངེད་གཉིས་ཀྱིས་རྗེ་བཙུན་སྒྲོལ་མ་མཆོག་ལ་དད་དམ་གཡོ་བ་མེད་པ་ཞུས་པ་ལ་བརྟེན་ནས་རྗེ་བཙུན་སྒྲོལ་མ་མཆོག་གིས་ཕྲན་ལ་ཡང་ཚེ་ཡི་སྦྱིན་པ་གནང་བར་བཀའ་དྲིན་ཤིན་ཏུ་ཆེ་ཅེས་ནས་སྐྱབས་འཇུག་ཞུ་གི་ཞུ་གི་ལ་ཡ་ཁོ་རང་ལངས་ཐུབ་པ་བྱུང་བར་གདའ། བྱས་ཙང་གནའ་སྔ་མོ་བོད་ཀྱི་གཏམ་དཔེ་ལ་ཡ། དད་པ་དམ་ཚིག་བསྲུང་གྱུར་ན། ཁྱི་མགོ་ལ་ཡང་འོད་ཟེར་འཕྲོ། ཟེར་བ་དེ་ནང་བཞིན། ཁོང་གཉིས་ཀྱིས་ཨ་ནི་རང་གི་སྲོག་ཀྱང་དོར་བར་ཕོད་པའི་དམ་ཚིག་ལ་བརྟེན་ནས་སླར་ཡང་དགའ་སྐྱིད་ལྡན་པའི་མི་ཡུལ་གྱི་འཚོ་བར་ལོངས་སྤྱོད་བྱེད་རྒྱུའི་དངོས་གྲུབ་ཐོབ་པ་དེ་འདྲ་བྱུང་བར་གདའ། དེ་ལྟར་ཁོང་གཉིས་ཀྱིས་ཆག་སྒོ་ཆེན་པོ་དེ་ལས་ཨ་ནི་སྐྱོབ་ཐུབ་བྱས་ཨ་ནི་རྒྱལ་པོའི་ཕོ་བྲང་ལ་ཡང་ལོག་ཕེབས་ཀྱི་ཡོད་པའི་བཀྲ་ཤིས་པའི་གཏམ་བཟང་དེ་རྒྱལ་པོ་དང་རྒྱལ་ཡུམ་བློན་པོ་འཁོར་དང་བཅས་པའི་རྣ་ལམ་དུ་གོ་མ་ཐག་རང་གིས་རང་ལ་ཡིད་མ་ཆེས་པའི་ཨ་ནི་དགའ་ཚོར་བསམ་གྱིས་མི་ཁྱབ་པ་བྱུང་སྟེ་ཨ་ནི་དགའ་བའི་གཞས་དང་སྐྱིད་པའི་ཞབས་བྲོ་འཁྲབ་མཁན་སྟོབས་ཆ་ཡོངས་རྫོགས་ཁེངས་བྱས། དགའ་སྤྲོའི་དཔལ་ལ་རོལ་ཏེ་གནས་ཡོད་པ་མ་ཟད་ཨ་ནི་སྐབས་དེར་རྒྱལ་པོ་མཆོག་གིས་རང་གི་མཛངས་བློན་རྣམས་ལ་བཀའ་བཏང་བྱས། མཛངས་བློན་དཔའ་ཆེན་དང་སྟོབས་ལྡན་ལ་སོགས་པ་བློན་འཁོར་བརྒྱ་ཕྲག་མང་པོ་ཨ་ནི་རྒྱལ་སྲས་དྲང་སྲོང་གཞོན་ནུ་དང་སྲས་མོ་མེ་ཏོག་ལྷ་མཛེས་གཉིས་སླར་ཡང་རང་གི་རྒྱལ་སར་གདན་འདྲེན་ཞུ་བར་བཏང་བར་གདའ། དེ་ནས་རྒྱལ་པོ་ཀུན་ཏུ་བཟང་པོ་མཆོག་དང་རྒྱལ་ཡུམ་གཉིས་རྒྱལ་སྒོའི་ཕྱི་རོལ་དུ་ཕེབས་བྱས་རྒྱལ་སྲས་དྲང་སྲོང་གཞོན་ནུ་མཆོག་དང་སྲས་མོ་མེ་ཏོག་ལྷ་མཛེས་གཉིས་ཕེབས་བསུ་ལ་ཡང་དངོས་སུ་བཅར། ལམ་གཡས་གཡོན་གཉིས་ལ་བློན་པོ་དང་འབངས་མི་སེར་ཁྲི་ཚོ་མང་པོ་ཕེབས་བསུར་བཅར་ནས་ཨ་ནི་གཞས་དང་ཞབས་བྲོའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བར་འབངས་མི་སེར་གྱིས་ཁེངས་ནས་བཞུགས་ཡོད་གདའ། དེ་ལྟར་རྗེ་བཙུན་སྒྲོལ་མ་མཆོག་གིས་ཨ་ནི་ཚེ་ཡི་དངོས་གྲུབ་སྦྱིན་པ་ལ་བརྟེན་ནས་ཁོང་རྣམ་གཉིས་ཙམ་མ་ཟད་རྒྱལ་བློན་འཁོར་དང་བཅས་པ་ཡང་སྡུག་བསྔལ་དང་སེམས་སྡུག་ལས་གྲོལ་ཞིང་སླར་ཡང་དགའ་སྐྱིད་སྣང་བ་འབུམ་ཕྲག་དང་ལྡན་པའི་རྒྱལ་སྲིད་ཆོས་བཞིན་སྐྱོང་རྒྱུ་དང་། ད་ག་ནང་བཞིན་དགའ་སྤྲོའི་དཔལ་ལ་རོལ་བའི་གོ་སྐབས་གསར་བ་ཅིག་ཐོབ་སྟེ་རྒྱལ་བློན་འཁོར་བཅས་བདེ་སྐྱིད་ལྡན་པའི་འཚོ་བར་རོལ་རྒྱུ་བྱུང་བ་བཅས་ཨ་ནི་སྒྲུང་དེ་འདི་ནས་རྫོགས་སོང་།